བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་སྙན་ལམ་གཟིགས་བཞིན་པ་དེ། བོད་གངས་ཅན་ལྗོངས་ཀྱི་བོད་མི་རྣམ་པས་ད་བོད་མི་རིགས་ཀྱི་སྐད་དང་། རིག་གཞུང་ཆས་གོས་ཟེར་ཡ་དེ་ཡིན་པ་ཡིན་དུས། དེ་དག་ཡིད་དབང་འཕྲོག་ཡ་མང་པོ་ཅིག་ཡོད་དེ། དེ་ནི་རྣམ་པ་ལྷན་རྒྱས་སྤྱན་ལམ་དུ་གཟིགས་འབུལ་ཞུས་ཡོད་ལ་ཡ། ཡང་སྒོས་སུ་ང་ཚོ་བོད་མི་རིགས་ཀྱི་བླ་སྲོག་སྐད་ཡི་གེ་ཟེར་ཡ་དེ་ཆགས་ཀྱི་ཡོད་དེ། དེ་དག་ཐོག་ལ་ཡ་ཆེས་ཡིད་དབང་འཕྲོག་བསྡད་ཡ་འདྲ་བོ་མང་པོ་ཅིག་ཡོད་དེ། ང་ཚོ་གི་ལེགས་ཆ་ལེན་ཡ་ཆེད་དེ་ལ་ཡ་ཚུར་འབྲེལ་བྱས་ཡོད། དེ་ནི་དེ་དང་ལྷན་དུ་ལ་ཡ་ད་ང་ཚོ་བོད་གངས་ཅན་ལྗོངས་ལ་ཡ་འཛམ་གླིང་གེ་སར་རྒྱལ་པོ་ཟེར་ན་ད་མི་བུ་ཅིག་ཡོངས་སུ་གྲགས་བསྡད་པ་དེ་འདྲ་བྱུང་བསྡད་པ་རེད། དེ་ནི་དེའི་ཡོངས་སུ་གྲགས་བསྡད་པའི་ནང་ནས་ད་གླིང་གི་དཔའ་རིས་30། ཡང་ཐུལ་དམ་པའི་མི་བདུན་ཟེར་ཡ་ད་དེ་ཚོ་ལ་ཡ་ཁྱད་ཆོས་རེ་རེ་ལ་ཡ་མ་འདྲ་བ་མང་པོ་ཅིག་ཕུན་སུམ་ཚོགས་བསྡད་པ་བཤད་ཀྱི་ཡོད་བསྡད་པ་རེད། དེ་ཡིན་དུས་དེའི་ཐོག་ལ་ཡ་ད་ང་ཚོ་བོད་གངས་ཅན་ལྗོངས་དེ་ལ་ཡ་ད་གཏམ་དཔེ་གླིང་དཔེ་འཇོག་དང་སྦྲགས་བྱས་བྱས། དེ་ནི་ཆེད་ལ་ལེན་ཡ་དང་དེ་ནི་སྐད་ཆ་བཤད་ཡ་དེ་འདྲའི་ད་ལུགས་སྲོལ། སྔ་རབས་ཀྱི་མེས་པོ་གོང་མ་རྣམས་ཀྱིས་ཤེས་བྱ་ཟེར་ན་མི་འདུག་མང་པོ་ཅིག་ཡོད་བསྡད་པ་ཡིན་དུས། དེ་ནི་གཤམ་དེ་ལ་ཡ་གཏམ་དཔེ་གླིང་དཔེ་འཇོག་དང་འཛམ་གླིང་གེ་སར་རྒྱལ་པོ་དང་གླིང་གི་དཔའ་རིས་30་དང་དེ་ནི་ཆེ་རེ་རེ་གི་ཁྱད་པར་དུ་འཕགས་པའི་ཁྱད་ཆོས་དེ་དང་དེ་ནི་གཏམ་དཔེ་གླིང་དཔེ་འཇོག་ཁ་ནས་བཤད་ཀྱི་ཡོད་པ་ཡིན་ཙང་། དེ་ནི་རྣམ་པ་ལྷན་རྒྱས་ཀྱིས་ཐུགས་མཉེས་པོ་དང་སྤྲོ་བོའི་ངང་ནས་གསན་གཟིགས་ཡོད་པ་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ། བརྙན་འཕྲིན་འཕྲུལ་ཆས་འགྲམ་གྱི་རྒྱ་ཆེའི་གཟིགས་མོ་བ་རྣམ་པ། ཁྱེད་རྣམ་པ་བཀྲ་ཤིས་བདེ་ལེགས། དེ་རིང་མཚམས་འདི་ནས་སྟག་ལྟེམ་རི་གཉིས་མགོ་ཞྭ་གཏོར་མ་གཉིས་ཀྱི་རྩེ་ཟེར་དུས། གཡང་ས་རྫ་སྟོད་ཀྱི་གེ་སར་བབ་སྒྲུང་པ་གྲགས་ཅན་དང་། གཏམ་བཤད་པ་གྲགས་ཅན་ཁོང་རྣམ་པས་འཛམ་གླིང་གེ་སར་རྒྱལ་པོའི་སྒྲུང་གི་ནང་ལ་ཡོད་པའི་གཏམ་དཔེ་མི་ཉུང་བ་ཞིག་གཏམ་སྐྱ་མོ་སྐྱེར་ཧོ་ཞོ་སྐྱེ་དམར་མོའི་མདུད་པ་རྒྱག་འདུག་རེད། རིམ་པ་བཞིན་དུ་གསུང་རྒྱུ་རེད། ཚང་མས་གསན་གཟིགས་ཡག་པོ་གནང་རོགས། བཀའ་དྲིན་ཆེ། སྐྱེས་ཕོ་རབ་ཆུང་ཐང་མགོ་ལ་ཕོག་མགོ་ལ་ཕོག་ཞིང་ཨ་འཕོང་ཐོག་ཕོ་འབྲིང་ཆུང་ཐང་ཁ་ལ་ཕོག་ཁ་ལ་ཕོག་ཞིང་ཁ་སྐྱེ་ནོ། ཕོ་མཐའ་མ་ཆུང་ཐང་སྙིང་ལ་ཕོག་སྙིང་ལ་ཆེན་ཆེ་ཅོག་ཀྲོག་སི། རྒྱལ་པོའི་བཀའ་དང་གནམ་ལྕགས་ཐོག་གནམ་ལྕགས་ཐོག་ཡར་རྫོགས་མེད། རྒྱལ་པོའི་བཀའ་དང་རི་གཟར་བབས། རི་གཟར་བབས་གྱེན་ལྡོག་མེད། ཉི་མ་སྐར་མ་ཟླ་བ་གསུམ། དགུང་སྔོན་དབྱིངས་ཀྱི་རྒྱན་ཆ་རེད། གཡུ་འབྲུག་སྦྲང་ཆར་སྤྲིན་པ་གསུམ། བར་སྣང་ཁམས་ཀྱི་རྒྱན་ཆ་རེད། འདན་མ་སུམ་རྟགས་དགའ་བདེ་གསུམ། ཕ་ནི་སུམ་ཅུའི་རྒྱན་ཆ་རེད། ཡ་ང་དགྲ་གི་དཔུང་པའི་མ་ཐབས་ལས། རྒྱ་ཐབས་ཤིང་ཕ་དམར་ཧོ་ཡིན། ཇོ་གི་ཁ་མཆུ་མ་ནོར་ལས། གཏོང་ཐབས་དུ་ར་ནག་པོ་ཡིན། ཡ་དེ་ནས་འདིར་ཞོག་ཕོ་ནི་རྣམས། གཡབ་ཆུ་གངས་ཆུ་རྫ་ཆུ་གསུམ། འབབ་ས་ལབ་ལང་མི་གཅིག་སྟེ། ཆར་ས་རྒྱ་མཚོ་སྔོན་མོའི་དཀྱིལ། དེ་ཀླུ་རྒྱལ་ལོངས་སྤྱོད་ཆེ་ཤོས་རེད། ཤིང་ཕ་གཡུ་ལྷ་དཔའ་མོ་གསུམ། འདུག་ས་ལ་ལང་མི་གཅིག་སྟེ། འཛོམས་ས་གླིང་དཀར་ཁྲ་མོ་རེད། དེ་སེང་ཆེན་དབང་ཕུང་མཐོ་ཤོས་རེད། ཨོ་ལགས་སོ། ད་གཏམ་ཁ་ཅིག་བར་ནས་ད་ལས་རེད། ཆུ་ཀ་ཧུ་ཡིག་རྩ་ཆོ་ལི་རེད། ཕར་རྫས་ཚད་ཀྱི་འཆར་ཚུར་རྫས་ཚད་ཀྱི་འཆར་ཁང་རྫས་ལས་འདྲི། དེ་ནས་སློབ་གྲྭ་ཆུང་འབྲིང་གཉིས་ཀྱི་གཏམ་དཔེ་འགྲན་བསྡུར་དེ། སྤྱི་ཟླ་9་པ་གི་ཚེས་པ་23་ལ། སློབ་འབྲིང་གཉིས་པ་ཚང་ནས་དངོས་སུ་འགྲན་བསྡུར་སྤེལ་རྒྱུ་རེད་ད། དེའི་ཉིན་མོ་ལ། ད་མར་གི་ཙག་ཐར་སྨན་ནང་སི་གི་ཙག་ཐར་ཁྱི་ནང་སི་རྫས་འདྲི་བས་དུས། ཚེག་ཕར་རྫས་ཁ་ལོ་བའི་ཁ་ལོ་ཟས་ལ་བྲམ་ཟེ་རྫས་བདག་པོ་བའི་བདག་པོ་གདོང་ལ་བཏང་འདུག་གི། ད་པ་སི་རི་པ་ཆེ་ནང་ཏ་སི་རི་ཨ་ཆེན་ཐོང་རྫས་ལས་འདྲི་རེད་ད། ལྟད་མོ་བ་རྣམ་པ་དུས་ལྟར་ཕེབས་པར་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས།